ལས་འབྲས་ཀྱི་སྐོར། བདེ་བ་དང་སྡུག་བསྔལ་ནི་རང་གི་སྔོན་མའི་ལས་ལས་བྱུང་བ་ཡིན་པ་དང་། ལས་ཞེས་པ་དེ་ཚིག་གྲུབ་ཐུང་ངུ་གཅིག་གི་ནང་འགྲེལ་བཤད་བྱེད་ཐུབ་ཡོད། དཔེར་ན། ལས་བཟང་པོ་བྱས་ན་ཡག་པོ་དང་། ལས་ངན་པ་བྱས་ན་སྡུག་པོ་ཡོང་གི་ཡོད། ལས་གསོག་ཚུལ་གྱི་ཆ་ནས་བཤད་ན་ལུས་ངག་ཡིད་གསུམ་གྱི་ལས་གསུམ་དང་། དེ་དག་གི་འབྲས་བུའི་ཆ་ནས་བཤད་ན་ལས་ལ་དགེ་བ་དང་མི་དགེ་བ། ལུང་མ་བསྟན་བཅས་གསུམ་ཡོད་པ་ཡིན། དུས་ཀྱི་ཆ་ནས་ལས་ལ་སེམས་པའི་ལས་དང་བསམ་པའི་ལས་བཅས་གཉིས་ཡོད། སེམས་པའི་ལས་ནི་བསམ་བློ་ནང་དུ་ལས་ཀ་ཞིག་འཁོར་བ་དང་། དེ་ཡང་བསམ་པའི་ལས་ནི་བསམ་བློ་རྒྱ་ཆེན་པོ་འཁོར་ནས་ལུས་དང་ངག་གི་ལས་ཀ་དངོས་སུ་བྱེད་པའི་ལས་ལ་ཟེར། དཔེར་ན། ངས་ད་ལྟ་བསམ་བློ་བཏང་ནས་སྐད་ཆ་འཆད་བཞིན་པ་དང་། ལས་ཀ་དེ་ཡི་ཐོག་ནས་ངག་གི་ལས་གསོག་གི་ཡོད། ངའི་ལག་པའི་གཡུག་སྟངས་ཀྱི་ཐོག་ནས་ལུས་ཀྱི་ལས་གསོག་གི་ཡོད། ལས་དེ་དག་བཟང་པོ་དང་ངན་པ་ག་རེ་ཡིན་མིན་ནི་གཙོ་བོ་རང་གི་ཀུན་སློང་ལ་རག་ལས་ཡོད། གལ་ཏེ་སོ་སོས་བསམ་པ་ཡག་པོ་དང་གུས་བརྩི། གཞན་ལ་བརྩེ་བའི་བསམ་བློ་ཡག་པོ་བཅས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ལས་རྣམས་བཟང་པོ་དང་དགེ་བར་འགྱུར་ལ། གལ་ཏེ་རང་གི་ང་རྒྱལ་དང་ཞེ་སྡང་། གཞན་ལ་སྐྱོན་བརྗོད་ལ་སོགས་པའི་བསམ་བློ་ངན་པ་ཞིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སོ་སོའི་ལུས་ངག་གི་ལས་རྣམས་མི་དགེ་བར་འགྱུར་གྱི་ཡོད། དེར་བརྟེན། ལས་ནི་རྟག་པར་གསོག་གི་ཡོད་རེད། མི་ཞིག་གིས་བསམ་བློ་བཟང་པོའི་ཐོག་ནས་སྐད་ཆ་བཤད་པའི་སྐབས་སུ། དེ་ཡི་འབྲས་བུར་རང་གི་འགྲམ་གྱི་མི་རྣམས་གྲོགས་པོར་ཆགས་པ་དང་། དེ་བཞིན། ལས་དེ་རང་གི་སེམས་ཀྱི་སྟེང་དུ་བག་ཆགས་བཞག་ནས་མ་འོངས་པར་བདེ་བ་སྤྲད་ཀྱི་ཡོད་རེད། དེ་མིན་བསམ་བློ་ངན་པ་ཞིག་གི་ཐོག་ནས་སྐད་ཆ་བཤད་ན། རང་གི་འགྲམ་གྱི་སེམས་ཅན་རྣམས་རང་གི་དགྲ་བོར་ཆགས་པ་མ་ཟད། མ་འོངས་པར་རང་ལ་སྡུག་བསྔལ་སྤྲད་ཀྱི་ཡོད་རེད།